ཝང་ཧུང་ཡིན་ད། ངའི་ཝང་མིང་ལ་པད་མ་རི་རི་ཟེར་གྱི་ཡོད། ད་དུང་ང་ལ་ཧྥན་སི་150ལྷག་ཙམ་ཡོད་རེད་ད། ད་ང་ཚོ་བྲག་ཡིབ་ཆུས་ལ་ཆ་བཞག་ན་སྲོལ་རྒྱུན་གྱི་རིག་གནས་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་རེད། ཡིན་ནའི་གཞས་མ་གཏམ་གྱི་འཁྲབ་མཁན་དེ་ཧ་ཅང་གི་ཉུང་ཉུང་རེད། བྱས་ཙང་ང་དེ་རིང་དེ་ཆེད་མངགས་ཡོང་བྱས་བྲག་ཡིབ་ཆུས་ལ་གཞས་མ་གཏམ་གྱི་སྒྱུ་རྩལ་ལ་དགའ་པོ་གནང་མཁན་ང་ཚོ་གྲོང་ཚོ་ཁག་ནས་འཁྲབ་སྟོན་མི་སྣ་ཁ་ཤས་ཅིག་དེ་སྒྲིག་འཛུགས་བྱས་ཡོད་ད། ད་དུང་དེ་ནས་མར་ཐད་གཏོང་གནང་ངེས་ཡིན། རྣམ་པ་ལྷན་རྒྱས་ཚོ་གིས་ང་དང་མཉམ་དུ་ཁོང་ཚོ་ག་འདྲ་ཡོད་མེད་ཅིག་བལྟས་རོགས་བྱེད་ཨ། ཨོ་ཐུགས་རྗེ། ཨོ་རེད། ཡང་ཁོང་ཚོ་སྐད་རྒྱག་མི་འདུག་ལས་ཅི་ཡོད་མ་རེད་ཡ། ཁོང་ཚོ། ལོ། ཚར་སོང་ངས། ཚར་སོང་། ཚར་ན་ཤོག་ཤིག་པ་ཀྲོ་ཡ་སེ། ཨོ་ཙི། གཅིག་བྱས། གཉིས་བྱས། གསུམ་བྱས། ཀི་ལ། ད་ཡི་ག་ན་སོང་། ཙི། པོ་ར་ཏན་སི་ཞིག་གིས་སོང་། ཞབས་འདྲེན་པས་ཞབས་འདྲེན། ད་དུང་མུ་མཐུད་ནས་ཡིན་ད། ལགས་སེ་ལགས་སེ། ལགས་སེ་ལགས་སེ། ཡ་ཡ་ད་པ་ཀྲོ་ཡ་སེ། ཡེ། ཨ་ཙི་ཀི་ལ། ད་ཡང་ག་རེ་གནང་སོང་། ཐོབ་རྒྱག་དགུ་རྒྱག་ཡུལ་ན་ཞིག་དེ་འདྲ་ང་ཚོ་ལྟ་ར་ཞིག་རེད་པས་ཡིན་ན། བྱས་ཙང་བྱས། ང་ཚོའི་ལྟད་མོ་ཞིག་ལྟ་བྱ་འགྲོ་ཅིག་བྱས་ཙང་། ངའི་ངོ་པ་ཅིག་ལྟ་ཟ་སོང་། ལ། མ་རེད་མ་རེད། ངའི་སྐྲ་ཅིག་ལྟ་ཟིང་སོང་། ཙི། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། སྐྲ་དེ་ཀླད་ཙི་མི་ཤི་མེད་པ་དེ་ཟིང་ཅིག་ཨོ་ཡ་དེ་མཉམ་སྐྱེ། ཨོ་ཙི། ཨོ་ཙི་རིང་དྲགས་ཤག་ཨོ་ཙི། ཨོ་ཡ། དེ་ངའི་ཐད་གཏོང་དེ་དེ་ཁ་ཆེ། ཨོ། ཁྱེད་རང་ཚོས་གས། ཨོ། བྲག་ཡིབ་ཆུས་ཀྱི་འཕོ་འགྱུར་གྱི་རྣམ་པ་དེ་ཚོ་ཐད་གཏོང་ནང་ལ་མར་གསུངས་ཤོག་ཨ། ལགས་སེ་ལགས་སེ། ཐད་གཏོང་ནང་ལ་མི་མང་པོ་ཅིག་བལྟས་བསྡད་ཡོད་རེད་ད། ཨ་ལགས་སེ་ལགས་སེ་ལགས་སེ། རྣམ་པ་ལྷན་རྒྱས་ཁོང་ཚོ་ཡག་པོ་ཞིག་བལྟས་ཨ། ཨོ་ད་དེ་ཡག་པོ་ཅིག་ད། ཨོ་རེད་ངས་སུས་པ། ཨ་སིང་རྒྱ་ཡག་གར་འདུག་ཨ་སིང་རྒྱ་ཅི་ཆོག་ག་རེ་ཡོད་ད། ཨ་ར་སིང་ཞིག་རྒྱ་ད། ལ། མ་རེད་མ་རེད་མ་རེད་མ་རེད། སོ་སོ་མར་ངོ་སྤྲོད་ཞིག་གནང་ད་ཅེ། ཨ་ལགས་སེ་ལགས་སེ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྲག་ཡིབ་ཆུས་ཀ་ལ་གྲོང་ནས་ཡིན། ངའི་མིང་ལ་པ་ཏི་ཟེར་གྱི་ཡོད། ལ། པ་ཏི་ལ། ཨོ་གར་ཏོ། གལ་མི་འདུག་གལ་མི་འདུག་པ་ཏི། མིང་འདི་ནི་སོ་སོའི་སྤུན་ཀྱག་བཏང་རྒྱུ་སོ་རེད་འདུག་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྲག་ཡིབ་ཆུས་མཛེས་པའི་ཀོང་པོ་ཀླུ་ནང་གྲོང་ཚོ་ནས་ཡིན། ཨེ་ཀྱེ་ཀླུ་ནང་སྐྱིད་ཞུ་ཡོད་རེད་ད། ཡོད་རེད་ཡོད་རེད་རྒན་ལགས། ངའི་མིང་ལ་ཚེ་སྒྲོན་ཟེར་ཡོད། ཨེ་ཀྱེ་མོ་རང་མིང་ཡག་པོ་ཞིག་བཏགས་ཤག་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྲག་ཡིབ་ཆུས་ཀྲུང་གོ་གྲོང་ཚོ་ནས་ཡིན་ད། ལ། ང་ཚོ་གང་ཚ་ཀྲུང་གོ་ནས་རེད་ག་རེ་ཟེར་ད། བྱས་ཙང་རྒན་ལགས་རྒྱ་སྐད་བརྒྱབ་ན་ཀྲུང་གོ་ཚུན། བོད་སྐད་བརྒྱབ་ན་ཀྲིང་ཁོར་གྲོང་ཚོ་རེད་ད་རྒན་ལགས། ཨ་ལས། ངའི་མིང་ལ་པེན་པེ་ཤི་ཟེར་གྱི་ཡོད་ད། ཨོ་ཙི། ཨ་མིང་དེ་ཚོ་ཡར་ཡར་འདུག་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྲག་ཡིབ་ཆུས་ལ་གནས་སྤོས་ཡོང་བའི་དགའ་སྐྱིད་གྲོང་ཚོ་ནས་ཡིན། ངའི་མིང་ལ་དགའ་སྐྱིད་མཚོ། གོ་ཅིག་ད་སར་ཐུག་འགྲོ་ཅིག་ག་མདོག་ཡོད་མོ། འོ་རེད། ད་ཡག་པོ་ཞིག་བྱུང་སོང་། སོ་སོ་ངོ་སྤྲོད་ཡག་པོ་ཞིག་གནང་སོང་ག་མུ་མཐུད་ནས། བྲག་ཡིབ་ཆུས་ཀྱི་འཕོ་འགྱུར་གྱི་རྣམ་པ་དེ་ཚོ། མི་རེ་རེ་ཅིག་བཤད་དགོས་རེད་ད། ལགས་སེ་ལགས་སེ་ལགས་སེ། རྒན་ལགས། དེ་རིང་ཡང་བསྐྱར་སུ་བཤད་དགོས་རེད་དེ་ཟིང་ཚ་སུ་ཡོད་ད། འོ་རེད། དོ་རེ་མི་ཧྥ། རང་ཡིན་ད། ང་ལ། ང་བཤད་དགོས་རེད། ཨ་ལགས་སེ་ལགས་སེ་ལགས་སེ། ང་ཚོའི་བྲག་ཡིབ་ཆུས་ཆ་བཞག་ན་གནམ་ས་བླ་འོག་ལྟ་བུའི་འཕོ་འགྱུར་བྱུང་ཡོད་རེད་ད། ཨོ། བྱུང་ཡོད་རེད། བྱུང་ཡོད་རེད། འགྲིམ་འགྲུལ་དང་འཕྲོད་བསྟེན། སློབ་གསོ། ཞིང་ལས་འབྲོག་ལས་ཚོང་ལས། མི་རིགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ། དཔལ་འབྱོར་འཕེལ་རྒྱས་མགྱོགས་པ། ཁོར་ཡུག་བཟང་པོ། འཚོ་བ་བཟང་པོ། བཟང་པོ་སྣ་དགུ་འཛོམས་ཡོད། སྐྱིད་པའི་ཕ་ཡུལ་བྲག་ཡིབ་ཆུས་ཀྱི་འཕོ་འགྱུར་བཤད་དགོས་བྱུང་ན། འདི་ཅི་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 འདི་ཅི། ཏ་ཏ་ཀ། འདི་ཅི་འདི་ཅི་འདི་ཅི། ད་དུང་མེ་མདའ་ཅི་ལ་རྒྱབ་ཅི། ཤ་སི་པ་པ། པ་པ་པ་པ། ཨོ་མ་རེད། རྒན་ལགས་རྒན་ལགས། ངས་ཟེར་ན། ང་ཚོ་བྲག་ཡིབ་ཆུས་ཀྱི་འཕོ་འགྱུར་དེ་ཚོ་རེ་རེ་བཞིན་དུ་མ་བཤད་ན་བཤད་ནས་བཤད་ཚར་མི་འདུག་ཟེར་གྱི་ད་རྒན་ལགས། ད་རེད་ད་རེད་ད་རེད། རྒན་ལགས་རྒན་ལགས། ང་ཚོ་བྲག་ཡིབ་ཆུས་ཀྱི་འཕོ་འགྱུར་དང་རྣམ་པ་དེ་གས་ང་ཚོ་ཡང་བསྐྱར་ཐད་གཏོང་ནང་མར་འགྲེལ་བཤད་ཡག་པོ་ཞིག་རྒྱབ་འགྲིག་རེད་པས། ཡག་པོ་ཞིག་བྱུང་རེད། མུ་མཐུད་ནས་ཡིན་ད། ཨ་ཡིན་ད་ཡིན་ད་མུ་མཐུད་ཡིན་ད། གཏམ་ས་ཡོད་དོ། གཏམ་ས་ཡོད་དོ། ང་ཚོ་བྲག་ཡིབ་ཆུས་ཟླ་བ་དང་པོ་ནས་ཟླ་བ་དགུ་པ་བར་ས་ཁུལ་གྱི་ཐོན་རྫས་མ་དངུལ་སྒོར་དུང་ཕྱུར་84.82བྱུང་བས་ད་ལོ་གྲོང་ཁྱེར་ནང་གི་ཨང་དང་པོ་རེད་འདུག་ག། གཏམ་བཟང་ཡིན་དོ། གཏམ་བཟང་ཡིན་དོ། ཉེ་བའི་ལོ་ཤས་ནང་ང་ཚོའི་མི་རིགས་མཐུན་སྒྲིལ་གྱི་བྱ་གཞག་ལ་གྲུབ་འབྲས་ཆེན་པོ་ཐོབ་དང་ང་ཚོ་ལ་རྒྱལ་ཡོངས་མི་རིགས་མཐུན་སྒྲིལ་ཡར་ཐོན་དཔེ་མཚོན་ཐུན་མོང་གི་བྱ་དགའ་གནང་བ་རེད། ཨོ་ཙི། གཏམ་བཟང་ཡིན་དོ། གཏམ་བཟང་ཡིན་དོ། ང་ཚོས་འབྱུང་ཁམས་ཁོར་ཡུག་སྲུང་སྐྱོབ་ཡག་པོ་བྱེད་ཆེད་མང་ཚོགས་རྣམས་ཁོར་ཡུག་སྐྱིད་པོ་དེར་བརྟེན་ནས་ཡོང་འབབ་བསགས་རྒྱུ་བྱུང་བ་དང་ང་ཚོའི་ཕ་ཡུལ་ནི་ལྗོངས་ཡོངས་ནས་རྒྱལ་ཁབ་རིམ་པའི་འབྱུང་ཁམས་ཤེས་དཔལ་དཔེ་མཚོན་ཁུལ་གྱི་མཚན་སྙན་རག་པའི་ས་ཆ་གཅིག་པོ་དེར་ད། གཏམ་བཟང་ཡིན་ད། གཏམ་བཟང་ཡིན་ད། ང་ཚོའི་རྫོང་གི་བོད་སྐྱོར་ལས་དོན་བྱ་གཞག་མང་པོ་ཞིག་ལ་གྲོང་ཁྱེར་གྱི་གཟེངས་བསྟོད་རག་པ་དང་ཁོ་ན་ཚོའི་སློབ་གྲྭ་གསུམ་དང་འབྱུང་ཁམས་རྣམ་གྲངས་བདུན། གྲོང་གསེབ་དར་སྤེལ་གྱི་དཔེ་མཚོན་གྲོང་ཚོ་17་ཙམ་བསྐྲུན་ཡོད་ད། ད་དུང་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་ལགས་ཀྱིས་ང་ཚོ་ཀ་ལ་གྲོང་ཚོ་ཡང་ཡིག་ལན་བསྐུར་གནང་བ་རེད་ད། ད་རེད་ད་རེད། གཏམ་བཟང་ཡིན་དོ། གཏམ་བཟང་ཡིན་དོ། བྲག་ཡིབ་རྣམ་པའི་གཏམ་བཟང་ཡིན་དོ། ཕ་ཡུལ་རྣམ་པ་གསར་པའི་བཀྲ་ཤིས་གཏམ་བཟང་། བཀྲ་ཤིས་གཏམ་བཟང་ཡིན་ལ་དོ། པ་ཏྲ་ཡ་སེ། ད་ཅི། ཡ། ལོ་རྟག་པར་རེ་ཞིག་པ་ཏྲ་བ་པ་ཏྲ་བ་ཟེར་བསྡད་ཉན་པས་ད། ཨོ་ཙི། ཁ་མ་ལོག་བསྡད་ཤག་མུ་མཐུད་ནས་ད། ཨ་ཙི། རྒན་ལགས། ང་ཚོ་སོ་སོ་ཕ་ཡུལ་ཡ་བསྟོད་བསྔགས་དང་དབྱིངས་ཚུད་པའི་སྒང་དེ་ཐབས་སྐྱོ་སྐུ་ཅག་ཧྲོ་ས་ཐིང་ཡོད་རེད་པས། ང་ཚོ་ཁྲོ་ཁོ་ཅིག་དང་དེང་ཁྲོ་ཅིག་ཨ་ཙི། ཨོ་ཙི་ཨོ་ཙི་ཨོ་ཙི། ཁྱེད་རང་ཚོ་གིས་བྲག་ཡིབ་ཆུས་ཀྱི་འཕོ་འགྱུར་གྱི་རྣམ་པ་དེ་ཚོ་མ་ཤེས་ར། ངས་ཏོ་ཡིན་ན་བོད་སུ་ཅི་དང་ཡུར་ཡུར་ཅག་སོང་ང་། ད་དུང་མི་ཁྲི་མང་པོ་བལྟས་གོ་ར། ཨ་ཙི། ད་ཅི། ཐོ་ཉོ་ནས་སོང་། ཁ་པར་ཅིག་དང་རྒྱ་གྲོགས་ཅིག་དེ། འོ་དེ། དེ། ཧྥུན་སི་གི་ཤེས་ན། སི་སི་གི་སྒྱུ་རྩལ་གྱི་ཁྱད་ཆོས་ཡོད་མ་རེད་པས། སྒྱུ་རྩལ་ཁྱད་ཆོས་ཡོད་རེད་ཡོད། རྒན་ལགས། ངས་སྣང་རྫོང་གི་ཞབས་བྲོ་འཆམ་ཤེས་ཀྱི། ཨ་ཡི་ཀྱེ། རྒན་ལགས། ངས་ནག་ཆུའི་སྒོར་གཞས་འཁྲབ་ཤེས་ཀྱི། རྒན་ལགས། ངས་སྒྲ་སྙན་བཏང་ཤེས་ཀྱི་ད། ཨ་ཙི། རྒན་ལགས། ངས་ངུ་ཤེས་ཀྱི་ཡོད། ལ། མ་རེད་མ་རེད། ངས་སེམས་ངས་ཀོང་པོའི་མང་ཚོགས་བཏང་ཤེས་ཀྱི་ཡོད་ཟེར། ཡག་པོ་ཞིག་བྱུང་རེད། འོ་རེད། ངས་ཁྱེད་རང་ཚོ་མ་བསྡད་ད་ཙི། ངས་ཐད་གཏོང་ནང་ཅིག་བཤད། ལེ་ལེ་ལེ། ཨོ་ཡ། ཅ་རེ་མ་ཅ་རེ་མ་ཙི། ང་ཚོ་བྲག་ཡིབ་ཆུས་ཀྱི་ཕོ་གསར་དང་མོ་གསར་ཚོ་གི་རྣམ་པ་ལྷན་རྒྱས་ཚོ་ལ་སྒྲ་སྙན་བཏང་ཡ་དང་གཞས་བཏང་ཡ་ཞབས་བྲོ་རྒྱག་ཡ་སོགས་ལྷན་རྒྱས་ཚོ་ལ་ཕུལ་གྱི་ཡིན་ཟེར་གི། ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་གནང་གསན་རོགས་གནང་། འོ་ཏོ་ཅི། འོ་རེད། ཉིན་ཧྲི་ཡོ་ཤི་ཡི་ཅེར། བ་ཀྲོ་ར་ཉིན་ཡིན་ད་ཉིན། ང་ལ་ཨ་ལེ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 ། གཤམ་ལ་ངས་སྣང་རྫོང་གི་ཞབས་བྲོ་འཁྲུག་པོ་ཅིག་བཏང་བས་ལྷན་རྒྱས་ག་ས་ལེགས་གསན་རོགས་གནང་རོགས་གནང་། མེའོ་ཙེ། ཨོ་ཡེ། རྒན་ལགས། ང་འདི་བྱུང་སོང་། ལེ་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 ལེ། ཨ་ལེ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 ། རྒན་ལགས། ད་ངས་ཞིག་ངུས། ལ། མ་རེད་མ་རེད། ངས་སེམས་ངས་དེ་ནས་མར་གཞས་ཤིག་བཏང་སྲིད། བཏང་ཤིག་ད་ངས་དེ་ནས་མར་ལྷན་རྒྱས་ཚོ་ལ་ཡང་ཀོང་པོའི་དམངས་གཞས་ཤིག་ཕུལ་རྒྱུ་ཡིན་པས་ལྷན་རྒྱས་ཚོས་ང་དགའ་བསུའི་བཟོ་འདྲ་འདྲ་མ་ཞུས་ནས་གལ་སྲིད་མི་འདུག་ལ། མ་རེད་མ་རེད། ངས་སེམས་ཁྱེད་ཚོས་ང་དགའ་བསུ་ཚ་ཐག་ཆོད་ཞུས་ཤག་ཨ་ཟེར། ཡོང་ཡོང་ཡོང་། ངས་དེ་ནས་མར་གཞས་བཏང་དུས་ཁྱེད་ཚོས་ང་མཉམ་དུ་འཁྲབ་རོགས་བྱས་ཤག་ཨ། ཡོང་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 ། ཞབས་བྲོ་འགྲེང་མོ་ཞབས་བྲོ་འགྲེང་མོ་གཡས་ཀྱི་ཕྱོགས་ལ་རྒྱབ་ཤོག་ཡེ་ལགས། གཡས་ཀྱི་རྟ་གདོང་ཁྲ་མོ་མ་ཡིན་པ་སོ། གཡས་ཀྱི་རྟ་གདོང་ཁྲ་མོ་གཏོགས་སུ་ཆོག་པ་ཡོད་དོ་ལ། རྒན་ལགས། ཁོ་ཚོས་ཟ་རིང་མ་ལས་བཟོ་གི་ད། བྱས་ཙང་ཟ་རིང་མ་ལས་བཟོས་སོང་། ཡིན་ནའི། རང་གཞས་ཡག་པོ་ཞིག་བཏང་སོང་། ཟིང་མོ་ད་ལ་རྒན་ལགས། རྒན་ལགས། ཚེ་སྒྲོན་གཟུགས་པོ་རིང་པོ་རེད་ཟེར། སྙིང་རྗེ་བ་ལ་བྱས། སྐད་སྙན་པ་ལ་སྙན་པ་ལ། བོང་བུའི་སྐད་དང་སྦྱར་སོང་། ངས་བོང་བུ་ཁྱོད་ཚོ་མ་བསྡད། ལ། མ་རེད་མ་རེད་མ་རེད། ངས་ཁྱོད་ཚོ་མ་བསྡད་ད། ཨ་ལེ་ལེ་ལེ། ཨོ་ཡ། ག་གེ། གཤམ་ལ་ངས་ལྷན་རྒྱས་ཚོ་ལ་ནག་ཆུའི་སྒོར་གཞས་འཁྲུག་པོ་ཞིག་འཁྲབ་ངེས་ཡིན། མེའོ་ཙེ། ལག་པ་ཐག་རིང་དུ་ཐོག་དེ་ལ་བལྟས་འདུག་འོ་ཡ། ང་བལྟས། བ་ཏོ། ལ། དགའ་བསུ་ཞུ། རྒན་ལགས། ད་ངས་ཕྱིན། རྒྱུག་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 ས་ག་པར་འགྲོ་གི་ཡིན་ས། འོ་རེད་མི་སྲིད་རྒན་ལགས། ང་ག་པར་འགྲོ་གི་རེད། ས་ག་པར་འགྲོ་ནས་འགྲོ། ངས་ཟེར་ན་རྒན་ལགས་ངས་སྒྲ་སྙན་ཅིག་ལེན་ག་ཕྱིན། ཨ་ལས། རྒྱུག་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 ལགས་ལགས་ལགས་ལགས། ས་སྒྲ་སྙན་ན། དོ་དེར་སྟེར་བ་སྒྲ་སྙན་གང་འདུག་ག་བཅས་མི་འདུག་ས་ཚི། ཨ་ལས། རྒན་ལགས། དེ་སྒྲ་སྙན། རྒྱུས་ཡོད། སྲོལ་རྒྱུན་གྱི་རོལ་ཆ། རྩེ་གྲ། ཤིང་གི་བཟོ་སྐྱོགས། བྲིས་ས། ཚོགས་བཅག་སོང་རྒྱུ་ཟིག་གི་མ་བཏང་ད་ད། ཨ་ལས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 ། གཤམ་ལ་ངས་ཀོང་པོའི་སྒྲ་སྙན་སྦུག་དུང་ཅིག་གཏོང་ལ་ཡིན་ད། པ་འགྲོ་བ་ཡ་སེ། ཤར་སོ་ཤར་ནས་ཡོང་བའི་ཡ་ལ་ཤར་གྱི་ཁྲི་གདུགས་ཉི་མ་ཡ་ལ་ག་ས་ལ། ཆོས་ཀྱི་མ་ལ་གླིང་ས་ལ་གླིང་ས་ཁྲ་མོ་ཧོ་ཡེ་ལ་ཆུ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 ། ཡག་ཤོས་ཟེར་གྱི་ལ། ཙི། རྣམ་པ་ལྷན་རྒྱས་ལྟད་མོ་ཅིག་བྱུང་ངས། བྱུང་ད་བྱུང་། ཁོང་ཚོས་ཡག་པོ་འཁྲབ་སོང་ངས། གཏན་འཁེལ་རེད། ཨ་ཙི། འབྲེལ་ཡོད་ཅིག་གི་འཕོ་འགྱུར་ཧ་གོ་སོང་ང་། ཧ་གོ་སོང་། འབྲེལ་ཡོད་ཅིག་གི་གཏམ་བཤད་ལ་རེ་བ་འདུག་གས། རེ་བ་ཡོད་ད་ཡོད། ཨ་ཙི། རེ་བ་ཡོད་ན་ཁོ་ཚོ་དགའ་བསུ་ཡིན་ན་ད། ཨོ་ཡ། ས་ཕྱོགས་ཁག་གི་གྲོགས་པོ་ལྷན་རྒྱས། འབྲེལ་ཡོད་ཅིག་ལ་ཕེབས་པ། དགའ་བསུ་ཞུ། ཕེབས་ཤོག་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 ང་གྲོད་ཁོག་ལྟོགས་གི་ད་འགྲོ། ལགས་སེ་ལགས་སེ། འོ་རེད། ཙི། འདི་ལྟོགས་པ་བར་ད་ཨོའི། ཙི།